བཀྲ་ཤིས་གང་ཞིག་བློ་བཟང་རྒྱལ་བསྟན་དར་ཞིང་རྒྱས། བདེ་ལེགས་གང་ཞིག་དཔལ་ལྡན་བླ་མའི་སྐུ་ཚེ་བརྟན། ཕུན་ཚོགས་གང་ཞིག་ཆོས་ཀྱི་སྒྲ་དབྱངས་མཐོན་པོ་ཡིས། བཀྲ་ཤིས་གང་ཞིག་རྡོ་རྗེའི་གཤིས་སུ་རྟག་བརྟན་ཤོག། དེ་ཡང་རབ་དཀར་གངས་རི་དཀར་པོའི་མུན་ཁྱུད་ཀྱི་ཕྲེང་བས་ཡོངས་སུ་བསྐོར་བའི་བྱང་ཕྱོགས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཕྱག་ན་པདྨའི་གདུལ་བྱའི་ཞིང་ཁམས། ས་ཆེན་གོ་ལའི་ཡང་རྩེ། ཆེས་དཀར་པོའི་བྱང་ཕྱོགས་བོད་ཆེན་པོའི་ཕ་ས་སྟེ། བསིལ་ལྡན་ཁ་བ་ཅན་གྱི་ལྗོངས་ཞེས་ཕྱི་ན་རང་བྱུང་སྣོད་བཅུད་ཀྱི་མཛེས་པས་ཀུན་ནས་ཕྱུག་པ། དྭངས་གཙང་གི་ནམ་མཁའ་སྔོ་ལ། སྤྲིན་དཀར་དང་སྦྲང་ཆར་གྱི་རྒྱུ་བ་དུས་སུ་མི་ཆད་པ། བར་ལ་འཇའ་ཚོན་དང་ན་བུན་གྱི་བཀོད་པའི་རི་མོ་མ་འཁྲུགས་པ། ས་ལ་རི་རྒྱ་ལུང་རྒྱ་བསྐྱེད་ཅིང་། གསེར་དངུལ་གཏེར་གྱི་བང་མཛོད་ཕུན་སུམ་ཚོགས་པ་འཛོམས་པའི་རྫ་རི་དང་ལྷུན་པོ་སྟོང་ཕྲག་གི་མགུལ་བ་རུ། རང་བྱུང་ན་བུན་གྱི་དར་ཁ་དབྱངས་སུ་འཐེན་པ་ལ། སྤུ་སྡུག་འདབ་ཆགས་སྣ་ཚོགས་ཀྱིས་ཅ་ཅོའི་མགྲིན་གླུ་དབྱངས་སུ་འགུག་བཞིན། མཚོ་དང་མཚེའུ་ཁ་རུ་བག་ཡངས་སུ་གནས་པ། རི་ལུང་རྩྭ་ཐང་ཀུན་ལ་སྣ་ཚོགས་སྔོ་སྨན་གྱི་བསུང་ངད་འཐུལ་ཞིང་། རྩི་ཤིང་དང་ནགས་ཚལ་གྱི་མཛེས་སྡུག་རབ་ཏུ་བཀྲ་བའི་གངས་ཅན་བསིལ་མོ་ལྗོངས་ཞེས་སུ་འབོད་པ་དེ་ལ། ཁྱད་མཚར་བ་དང་ལྟ་ན་སྡུག་པའི་གནས་མཆོག་འགངས་ཆེན་དུ་མས་བོད་ཆོས་ལྡན་གྱི་ཞིང་ཁམས་ཡོངས་ལ་དཀྱིལ་འཁོར་གྱི་ཚུལ་དུ་གྲུ་བཞི་སྒོ་བཞིའི་དབུས་སུ་བསྐོར་ཞིང་། གངས་ཀྱི་རི་བོའི་ཕྲེང་བ་ཚར་དུ་དངར་ཞིང་། དྭངས་གཙང་ཡན་ལག་བརྒྱད་དང་ལྡན་པའི་བདུད་རྩི་ལྷ་ཆབ་སྔོན་མོ་གཡས་སུ་འཁྱིལ་བའི། མཆོག་གསུམ་གསེར་འགྱུར་གྱི་མཚོ་མོ་དགུང་དུ་འཕྱོ་ཞིང་། བསོད་ནམས་མི་ཡི་དབང་ཐང་དང་རླུང་རྟ་ཕྱོགས་བཅུར་རྒྱས་ཤིང་། ལས་དང་རྒྱུ་འབྲས་ཚུལ་བཞིན་སྲུང་བའི་ཤེས་ལྡན་བོད་པ་ཚང་ཞེས་པའི་མིང་དུ་གྲགས་པ། ཐབས་དང་ཤེས་རབ། དཔའ་མཛངས་སྙིང་སྟོབས་ཅན་གྱི་མི་རིགས་ཤིག་ས་སྒང་རི་མོ་འདིའི་ཐོག་ཏུ་གཞིས་ཆགས་པ་ལ། བོད་བཙན་པོའི་རིགས་རྒྱུད་དུ་འབོད། ད་ནི་གླེང་བར་བྱ་བ་ཐོག་མར་ཡུལ་འདིའི་སྣོད་བཅུད་ཀྱི་དགེ་མཚན་དང་ཁྱད་ཆོས་མདོ་ཙམ་བརྗོད་པ་ལ། བཀའ་གདམས་གླེགས་བམ་ལས། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤུར་རྒྱལ་བོད་ཅེས་བྱ་བ་ཡོད་ཅེས་གསུངས་པ་ལྟར། འཕགས་ཡུལ་རྒྱ་གར་རྡོ་རྗེ་གདན་ནས་བྱང་དུ་དཔག་ཚད་བརྒྱ་ཕྲག་འདས་པའི་ས་ན། བོད་ཡུལ་ཆོལ་ཁ་གསུམ་ཞེས། སྟོད་ན་མངའ་རིས་སྐོར་གསུམ་དང་། བར་ན་དབུས་གཙང་རུ་བཞི། སྨད་ན་མདོ་ཁམས་སྒང་དྲུག་བཅས་ཆོལ་ཁ་གསུམ་དུ་བརྩིས་པའི་ཕྱི་མ་སྟེ། མདོ་ཁམས་དབྱར་མོ་ཐང་གི་ཡ་གྱལ་དུ་གྱུར་པ། མི་ཉག་རབ་སྒང་གི་ཤར་ལྷོའི་རྒྱུད་དུ་ཆགས་པ། ངེས་དོན་བསྟན་པའི་གདུང་འཚོབ། མཁས་གྲུབ་ཡོངས་ཀྱི་གཙུག་རྒྱན། ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེའི་ཐུགས་སྲས་དམ་པ། མཁས་དང་གྲུབ་པའི་དབང་ཕྱུག་སྲས་ཁྲི་ཆེན་ངག་དབང་བཀྲ་ཤིས་དཔལ་བཟང་བོའི་སྐུ་ཕྲེང་རིམ་བྱོན་གྱི་ལུགས་ཟུང་མཛད་འཕྲིན་གདུགས་དཀར་གྱི་ཕུར་མས་བཀབ་པའི་ཞིང་ཁྱད་པར་བ། གཏེར་ལུང་ཡུལ་དགའ་ཆོས་འཛིན་གླིང་ཞེས་འགྲོ་བ་ཀུན་གྱི་བསོད་ནམས་ཀྱི་ཞིང་དུ་བསྔགས་པར་འོས་པའི་གནས་མཆོག། རྒྱབ་རི་གཉིས་འཐུང་དབང་བོ་གཡས་སུ་ཉེ་བཞིན། རྒྱབ་ལ་དུང་དཀར་གཡས་འཁྱིལ་ཁུར་བའི་ཚུལ་དུ་ཡོད་པའི་རྩེ་མོར། རྒྱལ་པོ་གདན་ཁྲིར་བཞུགས་པ་འདྲ་ལ། ཤར་ཕྱོགས་སུ་བཀྲ་ཤིས་ཚེ་རིང་མཆེད་ལྔའི་ཕྱི་ཚུལ་གཟུགས་ཀྱི་རྣམ་པར་ཡོད་པ། གཡས་གཡོན་གྱི་རི་བོ་དག་ནི་བཀའ་དང་གྲོས་ལ་དབང་བའི་བློན་ཆེན་རྣམས་ཀྱིས་མཐའ་ནས་བསྐོར་ཡོད་པ་ལྟ་བུ། མདུན་རི་བཙུན་མོ་གཟུགས་འཆང་མས་བཀྲ་ཤིས་རྟགས་བརྒྱད་ཀྱི་མཆོད་རྫས་བསྟོད་པའི་ཚུལ་གྱིས་འདུད་པ་ལྟ་བུ། མདུན་ན་བསང་ཆུ་སྔོན་མོ་དལ་གྱིས་འབབ་ཅིང་། གཡོན་ན་རྨ་ཀླུང་སྒེག་མོ་གཡུ་འབྲུག་གར་གྱིས་འཁྱུག་པ་ལྟ་བུ། རི་མཐོན་པོ་ཨ་མྱེས་གཡའ་རི་དང་སྤང་རི་ཡུམ་ཆེན་ཤ་མོ་ཞེས་ཡོངས་སུ་གྲགས་པ་སོགས་ཕྱོགས་སྐྱོང་གི་ཚུལ་དུ་སྤྲིན་དང་ན་བུན་རབ་ཏུ་འཁྲིགས་པའི་ཀློང་ན་རྣམ་པར་འགྱིང་བའི་ཚུལ་གྱིས་བཞུགས་པ། ས་ལ་དགེ་བཅུའི་བྱ་གཡང་ཕུན་སུམ་ཚོགས་པ་ནི་ཇི་སྐད་དུ། ས་པདྨ་འདབ་བརྒྱད་ཡུལ་གྱི་དབུས། གནམ་འཁོར་ལོ་རྩིབས་བརྒྱད་ཕུབ་པའི་འོག། ཕྱོགས་བཀྲ་ཤིས་རྟགས་བརྒྱད་ཡོད་པའི་ས། གནས་ཕུན་སུམ་ཚོགས་པ་དམ་པའི་ཡུལ་ཞེས་གསུངས་པ་ལྟར། རིན་ཆེན་བཻ་ཌཱུརྱའི་མདངས་ལ་འཁུ་བའི་གནས་བཟང་གཡུ་ཡི་གུར་ཁང་དང་། ཁོ་ར་ཁོར་ཡུག་ཀུན་ཏུ་སྤང་ལྗོངས་གཡུ་ལོའི་ཕྲེང་བའི་ཐགས་སུ་བཀྲ་བ། ས་ལ་ཁོད་སྙོམས་ཤིང་། རྣང་ཞིང་གྲུ་བཞིར་འབྲུ་དྲུག་སྙེ་མའི་མགོ་བོ་དུད་ཅིང་། གསེར་མདོག་རླབས་ཀྱིས་བཅོམ་སྟེ་ལྟེམ་ལྟེམ་གཡོ་ཞིང་། སོ་ནམ་པའི་མི་ཡི་འཚོ་བ་དགའ་སྐྱིད་ཀྱིས་ཁེངས་པ། མཐོ་ཞིང་ལྷུན་ཆགས་པའི་གཡའ་རི་དང་སྤང་རི་དུ་མ་ཚར་དུ་དངར་བ་ལ། རི་སྐྱེས་རི་དྭགས་མང་བོ་ལྷོད་ཡངས་བག་ཕེབས་ངང་རྩེན་པ། སྟོད་ན་རྟ་རྫོང་གཡུ་མཚོ་ཕྱུག་མོར་ཁྲུང་ཁྲུང་དང་ངང་ངུར་མང་པོའི་འཁྲིས་ལ་རྩེན་ཞིང་དགའ་མགུའི་མགྲིན་གླུ་བར་མེད་དུ་སྒྲོག་པ། བར་ན་སྤང་ལྗོངས་ནགས་ཀྱི་དབུས་སུ་བྱ་དང་བྱིའུ་བག་ཕེབས་གར་གྱིས་མྱོས་པ། སྨད་ན་རི་ཐང་ལུང་གསུམ་ལ་རྟ་ནོར་ལུག་གསུམ་མེ་ཏོག་གི་ཕྲེང་བ་ལྟར་རབ་ཏུ་བཀྲ་བ། ཚང་ཚིང་གཡུ་ལོ་རྒྱས་པའི་ཨ་དཀར་ལྗོན་པའི་ཚལ་དང་། གཡུ་མདངས་ལ་འགྲན་པའི་ལྷ་ཤིང་ཤིག་པའི་ཚལ། དྲི་བསུང་ཕྱོགས་བཞིར་འཐུལ་བའི་ཆུ་སྐྱེས་མེ་ཏོག་གི་ཚལ། དྭངས་གཙང་ཆུ་ཕྲན་འབུམ་གྱིས་བསྐོར་ཅིང་ཡིད་འོང་ལྷ་ཡི་ཕོ་བྲང་དང་ཉམས་དགའི་དབེན་གནས་ཆོས་ཀྱི་དགའ་ཚལ། ཐོས་བརྩོན་གཤོག་ཡངས་བརྐྱངས་པའི་དགེ་འདུན་ངང་མོ་འབུམ་སྡེའི་ཆོས་སྤྱོད་ཀྱི་བྱ་བ་དབྱར་མཚོ་ལྟར་འཕེལ་བའི་ཞིང་དམ་པ་འདིར། སྔོན་ཞི་བྱེད་གཅོད་ཀྱི་གདམས་པའི་མངའ་བདག་མ་གཅིག་ལབ་ཀྱི་སྒྲོན་མས་འབྱུང་འགྱུར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་སྐྱེ་འགྲོ་བདེ་སྐྱིད་ཡུན་རིང་འཕེལ་རྒྱས་སོགས་དགེ་བ་དུ་མའི་ཆེད། ཡུམ་སྲས་སོ་སོས་རང་རང་གི་ཐུགས་བསྐྱེད་དང་མ་འོངས་པའི་དུས་བབ་དང་བསྟུན་པའི་ཐུགས་སྨོན་ཡང་དག་གནང་སྟེ་གཏེར་རྫས་བཞག། སྲས་ཆེ་བ་ཐོད་སྨྱོན་རྡོ་རྗེ་སེང་གེས་གཏེར་བུམ་བཟོས། སྲས་ཆུང་བ་ཐོད་སྨྱོན་བསམ་འགྲུབ་ཀྱིས་གཏེར་ལྕིབས་ཀྱིས་བཏུམས། སྟོང་སྡེ་ངག་གི་དབང་ཕྱུག་གིས་གཏེར་ཡིག་བྲིས། མ་གཅིག་རང་གིས་གཏེར་བུམ་ལ་རྒྱས་བཏབ་ཅིང་། གཞན་བཀྲ་ཤིས་པའི་གཏེར་རྫས་སྣ་ཚོགས་བསྣམས་ནས་ཡུམ་སྲས་འཁོར་གྱིས་རྫུ་འཕྲུལ་གྱིས་གཡའ་རིའི་སྨུག་ལོང་དུ་བྱོན། གནས་དེར་ཀླུ་བདུད་ནག་པོའི་ཕོ་བྲང་ཡོད། འོག་ཏུ་ཕ་བོང་བོང་བུ་ཉལ་བ་འདྲ་བ་དང་ཆུ་མིག་གསུམ་ཡོད་པ། ཕུག་དེའི་བྱང་ཕྱོགས་ན་བྲག་སེང་གེའི་ཁ་བྱང་ཕྱོགས་སུ་བལྟས་ནས་ཉལ་བ་འདྲ་ལ། ལམ་གྱི་རི་རྒྱུད་ནི་མཆོད་རྟེན་བཙུགས་པ་འདྲ་བའི་སར་བྲག་རི་འཛམ་ལྷའི་ལྟོ་བ་འདྲ་བ་ཞིག་ཡོད་པའི་ནང་དུ་གཏེར་སྦས། ཆོས་རྒྱལ་དང་ཞི་ཞི་བ་གཉིས་ལ་གཏད་དེ། ཡུམ་སྲས་རྣམས་ཨེ་ཁབ་ཏུ་རྫུ་འཕྲུལ་གྱིས་གཤེགས་པར་གྲགས་སོ། མ་གཅིག་ལབ་ཀྱི་སྒྲོན་མ་དགུང་ལོ་86པ་རབ་བྱུང་གསུམ་པའི་ཤིང་འབྲུག་གི་ལོ་སྟེ། སྤྱི་ལོ་1784ལོའི་ཧོར་ཟླ་གསུམ་པའི་ཚེས་10ཉིན་ས་འདིར་གཏེར་སྦས། དུས་དེ་ནས་བཟུང་ས་འདི་ལ་གཏེར་ལུང་དུ་གྲགས། དེའི་རྗེས་སུ་འབྲི་གུང་འཇིག་རྟེན་མགོན་པོའི་དངོས་སློབ་འབྲི་གུང་རིན་ཆེན་བཟང་པོ་དང་། འཚོ་བཞིའི་དགེ་བསྙེན། ཙོང་ཁའི་རྡོར་བཟང་སོགས་གྲུབ་པ་ཐོབ་པའི་རྣལ་འབྱོར་བ་གཙོ་འཁོར་འགའ། འབྲི་གུང་བཀའ་བརྒྱུད་པའི་བསྟན་པ་སྤེལ་ཕྱིར་ཡུལ་མདོ་སྨད་ཕྱོགས་སུ་ཕེབས་སྐབས། སྟག་ཚང་ལྷ་མོ་བརྒྱུད་དེ་གཡའ་རིའི་སྨུག་ལོང་འདིར་ཕེབས་ཏེ་སྒྲུབ་པ་མཛད་ཅིང་ཀླུ་བདུད་བཙན་གསུམ་དམ་ལ་བཏགས། དེ་དག་གི་ཁ་གནོན་དུ་མགར་བའི་སོ་ཁུང་དུ་གྲགས་པའི་གནས་སུ་མགར་བའི་དུད་ཚུལ་དུ་གྲགས་པའི་མཆོད་རྟེན་མགོ་མཇུག་ལྡོག་པར་བརྩིགས། རི་མཐོན་པོའི་མདོར་དུང་དཀར་གཡས་འཁྱིལ་གྱི་མཚན་མ་ཡོད་སར་གཏེར་མང་པོ་སྦས། བྲག་ལྷ་མགོན་པོའི་རྩེར་མགོན་པོ་ཞལ་བཞི་པའི་ཞལ་གཟིགས་ཏེ་སླར་ཞལ་དེ་ལ་ཐིམ་པ་དང་། གཞན་ཡང་ས་འདུལ་གྱི་རྡོ་འབུམ་དང་ལབ་ཙེ་འགའ་རེ་ཡང་བརྩིགས་པར་གྲགས་སོ། འབྲི་གུང་མཁས་པ་མི་གསུམ་སོགས་གནས་འདིར་བཞུགས་སྐབས་སུ་ས་འདི་ནས་གསང་སྔགས་འཆང་བའི་རྣལ་འབྱོར་བ་གཉན་པོ་ལྷ་རྒྱལ་དུ་གྲགས་པ་དེས་འབྲི་གུང་རིན་ཆེན་བཟང་པོའི་སློབ་མར་གྱུར་ཏེ་མཁས་པ་མི་གསུམ་གྱི་སྒྲུབ་པ་མཛད་ཤུལ་དུ། རབ་བྱུང་14པའི་ཆུ་རྟ་ལོ་སྟེ་སྤྱི་ལོ་1222ལོར་བླ་མའི་བཀའ་བཞིན་ཕྱོགས་དེར་གྲྭ་རྒྱུན་བསྡུས་ཏེ། དགོན་ཆུང་ཞིག་གསར་འདེབས་མཛད་ཅིང་འདུ་ཁང་ཞིག་ཀྱང་བཞེངས་ཏེ། དགོན་པའི་ཡི་དམ་གཙོ་བོ་རྟ་མགྲིན་ཡང་གསང་དང་རྡོ་རྗེ་ཕུར་པ་བྱེད་པའི་གསང་སྔགས་རྙིང་མའི་གྲུབ་མཐའ་འཛིན་པའི་སྡེ་ཞིག་ཏུ་ཆགས། གཉན་པའི་གདུང་རྒྱུད་དེ་ལས་མཁས་གྲུབ་བསམ་གྱིས་མི་ཁྱབ་པ་བྱོན་ནས་སྡེ་འདི་བསྐྱངས། གདུང་རྒྱུད་དེ་ལས་འཁྲུངས་པའི་གཉན་པོ་ཤཱཀྱ་རྒྱལ་མཚན་ཞེས་བྱ་བ་དབུས་སུ་བྱོན་ཏེ། རྒྱལ་བ་དགེ་འདུན་རྒྱ་མཚོར་མཇལ་ཞིང་ཆོས་འབྲེལ་བྱས། དེ་དུས་འབྲི་གུང་དང་སྣེ་གདོང་བར་སྡེ་གཟར་གྱི་སྐབས་སུ་འཁེལ་བས། ཁོང་རང་ཉིད་འབྲི་གུང་ཐད་དུ་བཞུགས་མ་བདེ་བར་འབྲས་སྤུངས་སུ་ཕེབས་ནས་ཡུན་རིང་བཞུགས་ཤིང་སླར་རང་ཡུལ་དུ་ཕེབས་ཏེ། རབ་བྱུང་དགུ་པའི་ས་རྟ་སྟེ། སྤྱི་ལོ་1558ལོར་ཕ་བོང་རི་ཁྲོད་དང་རྟ་རྫོང་རི་ཁྲོད་སོགས་ཕྱོགས་གཅིག་ཏུ་གཏེར་ལུང་དགོན་པར་བསྡུས་ཏེ་དགེ་ལུགས་པར་བསྒྱུར། ཚོགས་ཆེན་འདུ་ཁང་སོགས་གསར་བཞེངས་མཛད་པས་དེ་ལ་གཉན་པའི་འདུ་ཁང་དུ་གྲགས། རབ་བྱུང་11པའི་དཀྱིལ་ཙམ་ལ་གྲུབ་ཆེན་སྐུ་བདུན་རྒྱ་མཚོ་གཡའ་རིའི་སྨུག་ལོང་དུ་ཕེབས་ནས་སྒྲུབ་པ་ཡུན་རིང་མཛད་རྗེས། ས་དེ་ལ་སྒོམ་ཁང་ཐོལ་གྱིས་གྲགས། དེ་དུས་གཉན་པོ་བླ་མ་ཟེར་བས་ཡབ་རྗེ་སྐུ་བདུན་རྒྱ་མཚོར་བསྙེན་བཀུར་ཕུན་སུམ་ཚོགས་པ་བྱས། ཀུན་མཁྱེན་འཇམ་དབྱངས་བཞད་པ་མདོ་སྨད་དུ་ཕེབས་ཏེ་ཆོས་སྡེ་ཆེན་པོ་བཀྲ་ཤིས་འཁྱིལ་བཏབ་པའི་རྗེས་སུ། ཁོང་གིས་ས་ཕྱོགས་འདི་ན་མ་གཅིག་ལབ་སྒྲོན་གྱིས་རྗེ་རང་གི་སྐལ་བའི་གཏེར་ཞིག་སྦས་ཡོད་པ་འདྲ་ཞེས་སྔོན་གནས་རྗེས་དྲན་གྱི་མངོན་པར་ཤེས་པ་གསལ་བོར་ཡང་ཡང་གསུངས་ཀྱང་། དགོན་པ་གསར་འདེབས་ཀྱི་ཐུགས་བྲེལ་ཆེ་བའི་དབང་གིས་རེ་ཞིག་ལུས། ཁོང་དགུང་ལོ་71་བཞེས་པའི་སྐབས་གློ་བུར་དུ་གཏེར་འདོན་པའི་དུས་ཡིན་གསུངས་ཏེ་ཕྱོགས་སོ་སོའི་ས་མིང་དྲིས་པ་མཛད་པར། བུ་སློབ་འགས་ཕྱོགས་འདི་ན་གཏེར་ལུང་ཞེས་པའི་ས་ཡོད་ཅེས་ཞུས་པས། མ་གཅིག་ལབ་སྒྲོན་གྱི་མ་འོངས་ལུང་བསྟན་ལས། མ་འོངས་དུས་ཀྱི་སྙིགས་མ་ལ། རྡོ་རྗེ་མིང་དུ་སྤྲུལ་ནས་ཀྱང་། གཏེར་ཆོས་འདི་ལ་སྤྱོད་པར་ཤོག་ཅེས་གསུངས་པ་དེ་ང་ཡིན་གསུངས། རབ་བྱུང་12་པའི་ས་ཁྱི་སྟེ་སྤྱི་ལོ་1718་ལོའི་ཧོར་ཟླ་དང་པོའི་ཡར་ཚེས་ལ་གཏེར་ལུང་དུ་ཕེབས། གཏེར་ཁ་མ་རྙེད་པའི་ཚུལ་གྱིས་ཕྱོགས་སོ་སོར་བཙལ་བའི་སྐབས་སུ་བྲག་མགོ་ཞིག་ནས་བྱ་རོག་ཅིག་འཕུར་འོངས་ཏེ་ཤིང་སྡོང་གི་ལོ་མ་བཅད་དེ་བྲག་དེའི་རྩར་འཕངས་པ། ཆོས་སྐྱོང་གི་རྣམ་སྤྲུལ་དུ་མཁྱེན་ནས་དེའི་རྩར་ཕེབས་པ་ན། བྲག་ངོས་དེར་གཏེར་སྒོ་ཡོད་པ་གཟིགས་ནས་ཀུན་མཁྱེན་མཆོག་ཐུགས་ཤིན་ཏུ་མཉེས་ཏེ་ཞབས་འབྲིང་རྣམས་ལ་བྲག་སྒོ་སྐོར་བཅུག་ཀྱང་བརྐོ་མ་ཐུབ། དེ་ནས་ཀུན་མཁྱེན་མཆོག་གི་ཐུགས་སྲས་ངག་དབང་བཀྲ་ཤིས་པར། ཁྱོད་སོང་ལ་བརྐོས་ཞེས་གསུངས་པས། ཐུགས་སྲས་ཚང་གིས་བྲག་སྲུབ་ཅིག་ཡོད་པ་གཟིགས་ནས་བརྐོར་བརྩམས་པ་ན། བྲག་སྲུབ་དེ་རང་ཤུགས་ཀྱིས་ཆེན་པོར་གྱུར་པ་ན། ཀུན་མཁྱེན་མཆོག་ཐུགས་མཉེས་ཏེ་ངག་དབང་བཀྲ་ཤིས་པ་ལ། ཁྱོད་རང་བྲག་ཕུག་ཏུ་སོང་ལ་གཏེར་གང་ཡོད་ལོངས་གསུངས་པས། གཏེར་བུམ་དང་ཚེ་སྐུ། ཆོས་དུང་དཀར་པོ། གཏེར་ཡིག་བཅས་བླངས་ནས་ཀུན་མཁྱེན་ཚང་ལ་ཕུལ་ཏེ། སླར་ཡང་བྲག་ཕུག་ཏུ་ཕེབས་པར་བརྩམས་པ་ན། བྲག་ཁ་དེ་སྒོ་བརྒྱབ་པ་ལྟ་བུར་དམ་པོར་སོང་བས། ཐུགས་སྲས་ཚང་གི་སྐུ་གཟན་ཡང་བྲག་ཕུགས་སུ་ལུས་པས། ཀུན་མཁྱེན་མཆོག་གིས་ཁྱོད་རང་གི་རྗེས་སུ་གཏེར་ཁ་འདི་སྲུང་དགོས་པ་འདྲ་གསུངས། བྲག་གི་ཤུལ་དུ་འཛམ་ལྷ་འབྲུག་ཞོན་གྱི་བུམ་གཏེར་བཞག། བྲག་ངོས་ལ་གཏེར་བཏོན་ཚར་ཞེས་རྡོ་ཡིག་བརྐོས་ནས་བཞག་ཡོད་པ་དང་། སྐབས་དེའི་ཀུན་མཁྱེན་ཡབ་སྲས་ཀྱི་བཞུགས་ཁྲི་དང་བཅས་པ་ད་ལྟའང་མཇལ་རྒྱུ་ཡོད། དེ་ལྟར་ཀུན་མཁྱེན་ཡབ་སྲས་གནས་དེ་ནས་ཟླ་བ་གཅིག་ལྷག་ཙམ་བཞུགས་པའི་སྐབས་སུ། གཉན་པོ་བཀའ་བཅུ་བས་རང་དགོན་དུ་ཀུན་མཁྱེན་ཡབ་སྲས་གདན་དྲངས་ཤིང་ཆོས་འབྲེལ་བྱས་ཏེ་ཀུན་མཁྱེན་མཆོག་ལ་དགོན་པ་ཕུལ་བ་ན། ཀུན་མཁྱེན་གྱི་ཞལ་ནས། ངས་གནས་འདིར་གཏེར་བླངས་པའི་དོན་འགྲུབ། ངག་དབང་བཀྲ་ཤིས་པར་རྟེན་འབྲེལ་འགྲིག་ལ། མིང་ཡང་བཟང་བས་ཁྱོད་ཀྱིས་དགོན་པ་འདི་ལ་བདག་པོ་བྱོས་གསུངས་པས། ཐུགས་སྲས་ངག་དབང་བཀྲ་ཤིས་ནས་ཀྱང་བླ་མའི་བཀའ་སྤྱི་བོར་བླངས་ཏེ་དགོན་པའི་བཅའ་ཡིག་སོགས་ལྗགས་རྩོམ་མཛད། དེ་ནས་བཟུང་གཏེར་ལུང་དགོན་དེ་ཐུགས་སྲས་སྐུ་ཕྲེང་རིམ་བྱོན་གྱིས་འཛིན་སྐྱོང་གནང་སྟེ། བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བ་སྤེལ་བའི་གདན་སའི་གཙོ་བོར་གྱུར། ཐུགས་སྲས་སྐུ་ཕྲེང་གཉིས་པ་ངག་དབང་འཇམ་དབྱངས་བཀྲ་ཤིས་མཆོག་ནི་སྤྱི་ལོ་1739་ལོར་རྒན་གྱ་གོང་པའི་ཚོ་བར་སྐུ་འཁྲུངས། གྲུབ་དབང་སྡེ་ཁྲི་རིན་པོ་ཆེ་བློ་བཟང་དོན་གྲུབ་ཀྱིས་འཇམ་མགོན་བསེ་ཁྲི་ཆེན་ངག་དབང་བཀྲ་ཤིས་ཀྱི་སྤྲུལ་སྐུར་ངོས་འཛིན་མཛད་ཅིང་། བླ་བྲང་བཀྲ་ཤིས་འཁྱིལ་གྱི་ཆོས་སྒོར་ཞུགས་ཏེ་གསན་སྦྱོང་མཐར་ཕྱིན་པ་མཛད་ཅིང་། ཚོགས་ཆེན་ཁྲི་ལ་ལོ་གཉིས་ལ་བཞུགས། རབ་བྱུང་13་པའི་ཆུ་རྟ་སྟེ་སྤྱི་ལོ་1762་ལོར་གཏེར་ལུང་དགོན་དུ་ཕེབས་ཏེ་བླ་བྲང་གསར་བཞེངས་དང་། ཇོ་ཁང་ཐོག་བརྩེགས་ཅན་སོགས་བཞེངས། མགར་རྩེ་དགོན་པར་ཕེབས་ཏེ་འཆད་ཉན་གསར་འཛུགས་གནང་བ་དང་། རེབ་གོང་ས་སྐྱོང་ནང་སོ་དང་མཆོད་ཡོན་འབྲེལ་ཏེ། ནང་སོ་མཆོག་གིས་རྗེ་ཉིད་ལ་སྐུ་ཕྲེང་རྗེས་མ་ཐམས་ཅད་ལ་སྐུ་རྒྱབ་གདུང་རྩ་བྱེད་རྒྱུའི་ཁས་ལེན་ཕུལ། རྗེ་ཉིད་ནས་ཀྱང་ཞལ་བཞེས་ལེགས་པར་མཛད་དེ། རོང་བོ་དགོན་ཆེན་གྱི་ཁྲི་ལ་བཞུགས། ཁ་རྗེའི་གཤོག་པ་ཞེས་སེར་སྐྱ་ཐུན་མོང་གི་གསོལ་བ་རྩེ་གཅིག་ཏུ་བཏབ་པའི་ཁ་རྗེ་དགོན་དུ་ཕེབས་ཏེ་འཆད་ཉན་གསར་འཛུགས་དང་། དགོན་པར་བདག་སྐྱོང་མཛད། བཅའ་ཡིག་སོགས་གསར་འཇོག་གནང་སྟེ་སྐུ་ཚེ་སྨད་ལ་ཕལ་ཆེར་ཁ་རྗེ་དགོན་དུ་བཞུགས་ཏེ་ཆོས་ཀྱི་མཛད་པས་འགྲོ་དོན་བསྐྱངས། སྲས་སྐུ་ཕྲེང་གསུམ་པ་བློ་བཟང་བཀྲ་ཤིས་རབ་རྒྱས་མཆོག་ནི་སྤྱི་ལོ་1814་ལོར་མདོ་སྨད་རེབ་གོང་ནང་སོའི་ཁྱིམ་དུ་འཁྲུངས། རོང་བོ་དགོན་ཆེན་སོགས་སུ་ཐུགས་གཉེར་དཔྱིས་ཕྱིན་པ་མཛད་དེ་ཚོགས་ཆེན་ཁྲི་ལ་བཞུགས། དགུང་ལོ་29་པ་ཆུ་སྟག་ལོར་དབུས་ལྷ་ལྡན་དུ་ཕེབས་ཤིང་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཆོས་ཞུགས་མཛད་ཅིང་། ལོ་དེར་གོང་ས་11་པ་དང་དངོས་མཇལ་བྱུང་ཞིང་། རྗེ་འདི་ཉིད་ལ་སྡེ་པ་གཞུང་ནས་དམིགས་བསལ་བཟང་བསྟོད་དང་བཀུར་བཟོ་ཆེན་པོ་ཐོབ་པས། སྲིད་སྐྱོང་ཚེ་གླིང་ཧོ་ཐོག་ཐུས་རྗེ་འདི་ཉིད་ལ་ནོ་མོ་ཧན་གྱི་ཆོ་ལོ་དང་བཀའ་ཤོག་བསྩལ། དགུང་གྲངས་37་པ་ལྕགས་ཁྱི་ལོ་སྟེ་སྤྱི་ལོ་1850་ལོར་གཏེར་ལུང་དགོན་རྙིང་དེ་ཐོན་པའི་མདོ་དུང་དཀར་གཡས་འཁྱིལ་གྱི་མཚན་མ་ཡོད་སའི་རིའི་གཤམ། སྔོན་འབྲི་གུང་མཁས་པ་མག་གསུམ་གྱིས་གཏེར་སྦས་པའི་གནས་ཀིར་ཞིབ་ཐང་དུ་གྲགས་པ་དེར་དགོན་གནས་སྤོ་རྒྱུའི་རྟགས་ཁྱད་པར་བ་ཡང་ཡང་བྱུང་བར་བརྟེན། རྗེ་ཉིད་དང་དགོན་པའི་དགེ་འདུན་པ་300་ལྷག་དང་བཅས་པ་ཕེབས་ཏེ་ས་རྟགས་བསླང་སྦྱོང་གསུམ་སོགས་བྱས་ཤིང་བཀྲ་ཤིས་པའི་གསོ་སྦྱོང་ཡང་ཡང་བྱས་ཏེ་བྱིན་གྱིས་བརླབས། དགུང་གྲངས་47་པ་ནས་བསྟན་འགྲོའི་དོན་དུ་སོག་ཡུལ་དང་རྒྱའི་ཡུལ་གྲུ་མང་པོར་ཕེབས་ཏེ་གནམ་བསྐོས་གོང་མར་མཇལ་འཕྲད་གནང་ཞིང་། རྗེ་ཉིད་ལ་ རྒྱལ་ཕམ་ཆོས་སྤྱོད་སློབ་དཔོན་ཏཱ་ཧྲི་ཤིའི་གཟེངས་བསྟོད་ཀྱི་འཇའ་ས་དང་དབྱངས་བྲིས་རྒྱ་ཐམས་ཅད་ཀྱི་གསོལ་རས་བསྩལ་ཅིང་། བོད་ཤིང་སྒོ་ཡན་ཆད་ནས་དྲིལ་ལྕོག་བར་གྱི་ས་རུ་སྒར་11གི་སྤྱིའི་བདག་པོ་ཞེས་གསོལ་ཞིང་། བ་སོ་ཐམ་ཀ་དང་རྒྱའི་བཀའ་ཡིག་ལྷེམ་བརྟན་མ་བཅས་གནང་སྟེ་གཟིགས་སྐྱོང་ཚད་མེད་དང་བཀུར་བཟོའི་བསྟོད་བསྔགས་ཀྱི་མེ་ཏོག་གཏོར། རྗེ་འདི་ཉིད་ཀྱིས་རྒྱའི་ཡུལ་གྲུ་ཁག་ནས་དབང་ལུང་བཀའ་ཆོས་མང་དུ་སྩལ་ཏེ། ཆོས་རིག་ཐམས་ཅད་ཀྱི་བླ་ན་མེད་པའི་སློབ་དཔོན་ཆེན་མོར་གྱུར་ཅིང་མཚན་སྙན་དང་མཛད་འཕྲིན་ཤིན་ཏུ་རྒྱས། སྲས་སྐུ་ཕྲེང་བཞི་བ་བློ་བཟང་བཀྲ་ཤིས་བསྟན་པའི་རྒྱལ་མཚན་མཆོག་ནི་སྤྱི་ལོ་1880ལོར་མདོ་སྨད་རེབ་གོང་ས་སྐྱོང་ནང་སོ་བརྒྱུད་པར་སྐུ་འཁྲུངས་ཤིང་། གཏེར་ལུང་དགོན་གྱི་གསེར་ཁྲི་ལ་མངའ་གསོལ་མཛད། སྲས་སྐུ་ཕྲེང་ལྔ་བ་བློ་བཟང་བཀྲ་ཤིས་འཕྲིན་ལས་རྒྱ་མཚོ་མཆོག་ནི་སྤྱི་ལོ་1889ལོར་མདོ་སྨད་རེབ་གོང་ས་སྐྱོང་ནང་སོའི་ཁྱིམ་དུ་སྐུ་འཁྲུངས། དགུང་ལོ་7པར་གཏེར་ལུང་དགོན་དུ་གདན་སར་བཀོད། དགུང་ལོ་13པར་རོང་བོ་དགོན་ཆེན་གྱི་ཆོས་སྒོར་ཞུགས་ཏེ་གསན་སྦྱོང་མཐར་ཕྱིན་པ་མཛད། དགུང་གྲངས་30བར་རོང་བོ་དགོན་ཆེན་གྱི་ཚོགས་ཆེན་ཁྲིར་བཞུགས་ཤིང་། དགོན་པའི་འཆད་ཉན་འཕེལ་རྒྱས་སུ་བཏང་སྟེ་ཆོས་ཀྱི་བྱ་བ་འཆད་རྩོད་རྩོམ་གསུམ་གྱི་མཛད་འཕྲིན་ཕྱོགས་མཐར་རྒྱས། གཏེར་ལུང་དགོན་པའི་ལྷ་ཁང་གསེར་ཁང་ཞིག་གསོ་མཛད་ཅིང་། སྐུ་གསུང་ཐུགས་རྟེན་སོགས་སྤྱན་དྲངས་པ་སོགས་ཀྱི་ཆོས་སྤྱོད་ཀྱི་རིམ་པ་ཐམས་ཅད་སྔོན་མ་ལྟར་བརྒྱུད་པའི་ཕྱག་བཞེས་ཇི་ལྟ་བ་བཞིན་དུ་བཀའ་དྲིན་གྱིས་རྒྱུན་བསྐྱངས་སོ། འཇམ་དཔལ་དབྱངས་དངོས་མེ་དཀར་གྱི་རྣམ་པར་རོལ་བ་སྙིགས་མའི་དུས་འདིར་བསྟན་པ་དང་འགྲོ་བའི་དཔུང་གཉེན་དམ་པ། གངས་ཅན་མཁས་གྲུབ་ཡོངས་ཀྱི་གཙུག་གི་ཅོད་པན། མཁས་བཙུན་བཟང་གསུམ་གྱི་བདག་ཉིད། འཆད་རྩོད་རྩོམ་གསུམ་གྱི་མངའ་བདག། དབང་ལུང་མན་ངག་གི་གཏེར་མཛོད། ལུང་རྟོགས་ཡོན་ཏན་གྱི་མཛོད་འཛིན། མགོ་ཐོག་གི་བུམ་པ། ལྕེ་ཐོག་གི་བདུད་རྩི། སེམས་ཁོང་གི་སྒྲོན་མེ་སྟེ། རང་ཅག་སེམས་ཅན་སྐྱེ་འགྲོ་ཡོངས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་གཅིག་པུ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ཡོངས་རྫོགས་བསྟན་པའི་མངའ་བདག། སྲས་ཁྲི་ཆེན་དྲུག་པ་ཆེན་མོ། དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་དཔལ་བཟང་མཆོག་ནི། མདོ་སྨད་རེབ་གོང་རོང་བོ་སྡེ་བདུན་དུ་གྲགས་པའི་ཡ་གྱལ་ཐེ་བོ་ཞེས་པར་ཡབ་ཕུར་བ་ལྕམ་དང་ཡུམ་ལྷ་མོ་སྐྱིད་གཉིས་ཀྱི་སྲས་སུ། བོད་རབ་བྱུང་16པའི་མེ་གླང་ལོའི་ཟླ་12པའི་ཚེས་18ཉིན། བོད་ལུགས་མེ་གླང་ལོའི་ཟླ་12པའི་ཚེས་8ཉིན་ངོ་མཚར་གྱི་ལྟས་བཟང་དུ་མ་དང་བཅས་ཏེ་སྐུ་འཁྲུངས། སྤྱི་ལོ་1937ལོར་ཀུན་གཟིགས་སྣང་བ་མཐའ་ཡས་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཐུབ་བསྟན་ཆོས་ཀྱི་ཉི་མ་དགེ་ལེགས་རྣམ་རྒྱལ་དཔལ་བཟང་པོ་མཆོག་བླ་བྲང་བཀྲ་ཤིས་འཁྱིལ་དུ་ཕེབས་སྐབས། ས་སྐྱོང་ནང་སོ་འཇིགས་མེད་གཙོ་བྱས་ས་རུ་སྒར་གཞུང་གི་གདན་ཞུས་ལྟར། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་གཏེར་ལུང་དུ་ཕེབས། སྲས་སྐུ་ཕྲེང་ལྔ་བ་མཆོག་ལོ་དེར་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡང་སྤྲུལ་ངོས་འཛིན་གྱི་སྐྱབས་འཇུག་དང་གསོལ་བ་ཡང་ཡང་བཏབ་མཐར། ཀུན་གཟིགས་པཎ་ཆེན་རིན་པོ་ཆེས་སྒྲིབ་བྲལ་ཡེ་ཤེས་སྤྱན་གྱིས་གཟིགས་ཏེ་ཕྱག་ཡིག་དམ་འབྱོར་མ་སྒམ་དང་བཅས་པ་གནང་ནས་ལོ་གཅིག་གི་རྗེས་སུ་ཁ་ཕྱེ་ཆོག་པའི་བཀའ་རྒྱ་བསྩལ་བ་གཞུང་ནས་བདག་དམ་ནན་མོ་བྱས། སྤྱི་ལོ་1939ལོའི་ཧོར་ཟླ་2པའི་ཚེས་11ལ། ས་སྐྱོང་ནང་སོ་འཇིགས་མེད་གཙོ་བྱས་རོང་བོ་དགོན་ཆེན་གྱི་གྲྭ་ཚང་སོ་སོའི་སྐུ་ཚབ། ཤར་བླ་བྲང་གི་ཕྱག་མཛོད་དགེ་ལེགས་རྒྱ་མཚོ། ས་རུ་སྒར་11གི་མི་སྣ་ཡོངས་རྫོགས་ཀྱིས་གཏེར་ལུང་བླ་བྲང་ཚོམས་ཆེན་དུ་ཚོགས་ཏེ། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པས་བསྩལ་བའི་ཡིག་སྒམ་གྱི་ཁ་ཕྱེས། ཨ་ཆུང་སྒར་བ་སྐུ་སྐྱེས་ཀྱི་ཕྱག་ཡིག་དམ་འབྱོར་མ་བཀླགས་པས། ཡུལ་ཕྱོགས་དང་སྡེ་བའི་རྟགས་ཡབ་ཡུམ་གྱི་མཚན་ཟུར་དང་བཅས་པ་གསལ་བོར་བསྟན་འདུག་པ་དང་། མཚན་ཡང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་ཐོག་ཞེས་དང་། གསུང་འདུལ་དང་བཅས་བསྩལ་བའི་དགུང་ལོ་30འི་སྟེང་སྲས་སྐུ་ཕྲེང་ལྔ་བ་བློ་བཟང་བཀྲ་ཤིས་འཕྲིན་ལས་རྒྱ་མཚོའི་སྤྲུལ་སྐུར་ངོས་འཛིན་གྱི་ཐུགས་ཐག་བཅད་པ་དང་ལྷ་སྡེར་འཐེན། དགུང་ལོ་5བར་གཏེར་ལུང་ཡུལ་དགའ་ཆོས་འཛིན་གླིང་གི་གདན་སར་བཀོད་ཅིང་བླ་བྲང་གི་གསེར་ཁྲིར་མངའ་གསོལ་མཛད། དགུང་ལོ་7པ་ནས་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ཀུན་དགའ་དཔལ་བཟང་པོ་ཡོངས་འཛིན་དུ་བསྟེན་ཏེ། འཕྲལ་སྦྱོར་གྱི་ཀློག་དང་གཟབ་བཤེར་གྱི་ཁྲིད། རྒྱན་འཇུག་སོགས་ཆོས་སྤྱོད་ཀྱི་རིམ་པ་སྤྱི་དང་ཐུན་མོང་རིག་གནས་བརྡ་སྤྲོད་སྙན་ངག་སོགས་ལ་སྦྱང་བ་ཕུལ་དུ་ཕྱིན་པ་མཛད། སྐྱབས་མཆོག་ཨ་རོ་རིན་པོ་ཆེ་ལས་དགེ་བསྙེན་དང་བར་མ་རབ་བྱུང་དགེ་ཚུལ་རྣམས་དཀྱུས་གཅིག་ཏུ་བསྒྲུབས་ཤིང་། རྗེ་འདི་ཉིད་རིགས་ཀྱི་ཅོད་པན་དུ་བསྟེན་ཏེ་དབང་ལུང་ཁྲིད་གསུམ་མན་ངག་ཞལ་ལུང་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་གསན་ཏེ། དམ་པ་གང་ཉིད་ཀྱི་སྲས་ཀྱི་ཐུ་བོར་གྱུར། སྤྱི་ལོ་1947ལོ་སྟེ་དགུང་ལོ་10བར་རིགས་སྨྲའི་ཁྱུ་མཆོག་བཤེས་གཉེན་རབ་འབྱམས་པ་འཇམ་དབྱངས་གྲགས་པ་མཚན་ཉིད་དགེ་རྒན་དུ་བསྟེན་ཏེ། བསྡུས་གྲྭ་དང་གྲུབ་དོན་ས་གསུམ་དོན་བདུན་གྱི་ལམ་རིམ་སྤྱོད་འཇུག་སོགས་ཀྱི་དཔེ་ཁྲིད་ཞིབ་རྒྱས་སུ་གསན། རྩོད་པ་དང་དཔེ་གཟིགས་དཔེ་ཁྲིད་སོགས་ཉིན་རེར་ཆག་མེད་མཛད། སྤྱི་ལོ་1951ལོར་དབུས་འགྱུར་ཆོས་ཀྱི་ཞིང་དུ་ཆིབས་ཁ་བསྒྱུར་ཏེ་གོང་ས་མཆོག་ལ་གཟིམ་ཆུང་མཇལ་ཁ་ཞུས་ཏེ་དངོས་འབུལ་སྦོམ་མཐོ་བསྟར། འབྲས་སྤུངས་ཚོགས་ཆེན་དུ་ཆོས་ཞུགས་གནང་སྟེ་ཚོགས་ཆེན་སྤྲུལ་སྐུའི་མཚན་རྟགས་བཞེས་པ་དང་། སྒོ་མང་གྲྭ་ཚང་དུ་བཞུགས་ཏེ་དགེ་བའི་བཤེས་གཉེན་ཆེན་པོ་དབལ་ཤུལ་འཇམ་དབྱངས་རྒྱ་མཚོ་ཚང་བླ་མར་བསྟེན། དོན་70ནས་སེར་ཕྲེང་སྦྲགས་ཕར་ཕྱིན་སྐབས་བརྒྱད་ཀ་དང་། དགེ་འདུན་20རྣམ་འགྲེལ་ཐར་ལམ་གསལ་བྱེད་སོགས་ལ་གསན་སྦྱོང་གནད་དུ་སྨིན་པ་གནང་། གོང་ས་མཆོག་ལས་སྐྱེས་རབས་34དང་ཐུགས་རྗེ་ཆེན་པོ་11ཞལ་གྱི་དབང་རྟ་དང་བཅས་པ། རྒྱན་གཅིག་གཉིས་དང་བླ་མའི་རྣལ་འབྱོར་བཅས་ཀྱི་ལྗགས་ལུང་གསན། སྤྱི་ལོ་1959ལོར་གཙང་བཀྲ་ཤིས་ལྷུན་པོར་ཀུན་གཟིགས་སྣང་བ་མཐའ་ཡས་པཎ་ཆེན་ཐམས་ཅད་མཁྱེན་པའི་ཞལ་སྔ་ནས་དགའ་ལྡན་ལྷ་བརྒྱ་མ་དང་ཡོན་ཏན་གཞིར་གྱུར་མའི་ལྗགས་ལུང་གསན། ནོ་མོ་ཧན་གྱི་བཀའ་ཤོག་དང་ཐམ་ཀའི་ཆོ་ལོ་བསྩལ་ཏེ་དམིགས་བསལ་གྱི་གཟེངས་བསྟོད་རྒྱ་ཆེར་གནང་། སྤྱི་ལོ་1954ལོར་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་འདུན་ཆོས་ཁྲི་འདུས་པའི་དབུས་སུ་ཕར་ཕྱིན་དམ་བཅའ་བཞག། ལུང་གི་ནོན་བཙན་ཞིང་རིགས་པའི་འབྲས་བཟང་བ་ལ། འབུམ་ཕྲག་སྐྱེས་བུའི་བསྟོད་པའི་མགྲིན་དབྱངས་ཅིག་ཅར་དུ་བསྒྲགས། སྤྱི་ལོ་1956ལོར་བྲག་དཀར་སྤྲེལ་རྫོང་དུ་བྱོན་ཏེ་རིགས་བརྒྱའི་ཁྱབ་བདག་སྐྱབས་རྗེ་ཨ་རོལ་རིན་པོ་ཆེ་ལས་དུས་འཁོར་དབང་ཆེན་དང་། མི་ཏྲ་རྡོར་ཕྲེང་སོགས་སྤྱི་གཟེར་གྱི་དབང་རྗེས་གནང་ལུང་ཁྲིད་སོགས་གསན་བཞེས་མཛད། སྤྱི་ལོ་1957ལོར་སླར་ཡང་སྤྲེལ་རྫོང་དུ་ཕེབས་ཏེ་སྐྱབས་རྗེ་ཨ་རོལ་རིན་པོ་ཆེ་ལས་མཁན་སློབ་སྦྲགས་མ་དང་། འདུལ་འཛིན་ཆེན་པོ་སྐྱབས་རྗེ་མི་ཉག་རིན་པོ་ཆེའི་གསང་སྟོན་མཁན་པོ་མཛད་དེ་དད་པའི་དགེ་འདུན་གྲངས་ཚང་བའི་དབུས་སུ་བསྙེན་རྫོགས་ཀྱི་སྡོམ་པ་བཞེས། དུས་འཁོར་དབང་ཆེན་དང་དབང་ལུང་རྗེས་གསུམ་མང་དུ་གསན། ལོ་དེའི་སྟོན་ཁར་རང་དགོན་གཏེར་ལུང་དུ་བཤེས་གཉེན་ཆེན་པོ་འཇམ་དབྱངས་རྒྱ་མཚོའི་དྲུང་དུ་གུང་ཐང་འདུལ་སྡོམ་དང་སྡོམ་གསུམ་བསླབ་བྱ། གཞི་གསུམ་ཆོ་ག་སོགས་ཞིབ་རྒྱས་གསན། དེའི་དགུན་ཁར་བཤེས་གཉེན་ཆེན་པོ་བཞག་སྡོམ་ཨ་ཁུ་རིན་པོ་ཆེ་གཏེར་ལུང་དུ་གདན་དྲངས་ཏེ་དབྱངས་ཅན་སྒྲ་མདོ་དང་སྦྲགས་པའི་འགྲེལ་བ་རྩལ་ལྡན་གྱི་དཔེ་ཁྲིད་བྱས་ཏེ་སྒྲ་རིག་རྒྱ་མཚོའི་གནས་ལ་སྦྱང་བ་གནད་སྨིན་མཛད། སྤྱི་ལོ་1958ལོར་དུས་འགྱུར་གྱི་ཡོ་ལང་གིས་ཐུབ་པའི་བསྟན་པ་རིན་པོ་ཆེར་རླུང་རླབས་ཀྱིས་བཅོམ་ཞིང་བར་གེགས་ཆེན་པོ་ཉམས་གྲིབ་བྱུང་བའི་སྐབས་རྗེ་ཉིད་ཀྱང་ཁྲིམས་མིན་དུ་བརྫངས། ཁྲིམས་ལས་ཤར་སྐྱབས་མགོན་བདུན་པ་མཆོག་དང་མཇལ་ཏེ་གསང་སྟབས་ཀྱིས་དཔལ་རྡོ་རྗེ་འཇིགས་བྱེད་ལ་བརྟེན་པའི་ལས་གསུང་གི་གསང་བའི་མན་ངག་བཀའ་རྒྱ་མའི་ཁྲིད་དང་། ཏིང་ངེ་འཛིན་གྱི་དབང་བཞི་ཐུན་མོང་མ་ཡིན་པའི་ལུང་ཁྲིད་ཀྱིས་ནོས། སྐྱབས་མགོན་མཆོག་ལ་ཆོས་རྣམས་ཀྱི་རྒྱུའི་བྱིན་རླབས་བྱས་ཤིང་བསླབ་ཁྲིམས་མིག་འབྲས་ལྟར་དུ་བསྲུངས། རྐྱེན་ངན་དགེ་བའི་གྲོགས་བྱས་པའི་དཔེ་ལྟར་ཁྲིམས་ཁང་དུ་བདེ་གསང་འཇིགས་གསུམ་དང་འཇམ་དཔལ་མཚན་བརྗོད་དག་ཚར་500ལྷག་གསང་བསྡུས་གནང་། སྤྱི་ལོ་1962ལོར་བཙོན་ནས་གློད་གྲོལ་བཏང་སྟེ་མདོ་སྨད་བསྟན་པའི་འབྱུང་གནས་བླ་བྲང་བཀྲ་ཤིས་འཁྱིལ་དུ་ཕེབས་ཤིང་ཀུན་མཁྱེན་དྲུག་པ་མཆོག་ལ་དངོས་མཇལ་གནང་། ཚོགས་ཆེན་འདུ་ཁང་དང་ཀུན་མཁྱེན་གོང་མ་ཡབ་སྲས་ཀྱི་སྐུ་གདུང་སོགས་ལ་མཆོད་མཇལ་ཞིབ་རྒྱས་གནང་། སྤྱི་ལོ་1963ལོར་ཀན་ལྷོ་ཁུལ་གྱི་སྲིད་གྲོས་ཨུ་ཡོན་དུ་བདམས། སྤྱི་ལོ་1966ལོར་བསྟན་པ་སྤྱི་ལ་གོད་ཆག་འབྱུང་བའི་མགོ་བསླངས་པ་རིག་གནས་གསར་བརྗེ་ཞེས་པའི་ཛ་དྲག་ཡོ་ལང་གི་འོག་ཏུ་སླར་ཡང་བཙོན་འཇུག་བྱས། བཙོན་ནས་འཇིགས་བྱེད་སྙིང་པོ་འབུམ་རྒྱལ། མ་ཎི་ཞེ་ཆེན། ལྟུང་བཤགས་དང་བཟང་སྤྱོད་5000རེའི་གྲངས་གསོག་གནང་། སྤྱི་ལོ་1968ལོར་བཙོན་ལས་གློད་གྲོལ་ཐོབ་སྟེ་བླ་བྲང་དགོན་པར་བླ་དཔོན་བཀག་སྐྱིལ་ཞེས་པའི་ནང་དུ་བཅུག་སྟེ་སློབ་སྦྱོང་དང་ངལ་རྩོལ་ཟུང་འབྲེལ་བྱས། སྤྱི་ལོ་1969ལོར་བཀས་བཀོད་རྒྱུད་འཛིན་གྱི་ཞྭ་མོ་བསྐོན་ནས་བསང་ཆུ་རྫོང་བོང་དཀར་ཐང་ཤང་གི་དགའ་ཕུག་སྡེའི་དྲུང་དུ་མངགས་ཏེ་ལོ་11གི་རིང་ངལ་རྩོལ་བསྒྱུར་བཀོད་ལ་ཞུགས། སྙན་ངག་ཚངས་སྲས་བཞད་སྒྲའི་སྐད་མིན་བསྟོད་པའི་རྒྱན་གྱི་དཔེར་བརྗོད་ཀྱང་སྐབས་དེའི་མྱོང་བ་དངོས་སུ་དྲན་ཏེ་བྲིས་པར་གསུངས། ས་དེ་ནས་ཡུན་རིང་ལ་དད་འདུན་ཅན་མང་བས་གྲོགས་དན་མཛད་པ་བརྒྱུད་དེ་གཞན་ཕྱོགས་ནས་གསང་སྟབས་ཀྱིས་ཕྱག་དཔེ་མང་བོ་གཡར་ཏེ་ལྐོག་ཏུ་རྗེའི་ལམ་སྔགས་གཉིས་ཀའི་རྩིས་བློ་སྦྱོང་གི་སྐོར་དང་ཐ་སྙད་རིག་གནས་སྐོར་སོགས་དཔེ་གཟིགས་རྒྱུན་ཆགས་གནང་། སྤྱི་ལོ་1980ལོར་དཀར་འདོན་ཐོབ་སྟེ་ཀན་ལྷོ་ཁུལ་མི་རིགས་སློབ་གྲྭའི་དགེ་རྒན་དུ་གདན་དྲངས། དགེ་སློབ་རྣམས་ལ་སྙན་ངག་གི་སློབ་ཁྲིད་གནང་བ་དང་འབྲེལ་སྙན་འགྲེལ་ཚངས་སྲས་བཞད་སྒྲ་ལྗགས་རྩོམ་མཛད། སྤྱི་ལོ་1985ལོར་གཙོས་མི་རིགས་དགེ་འོས་ཆེད་གཉེར་སློབ་གྲྭ་གསར་དུ་བཙུགས་ཏེ་སློབ་གྲྭའི་སློབ་སྤྱི་གཞོན་པར་བསྐོས། བོད་ཀྱི་སློབ་གསོའི་བྱ་བ་ཐུགས་སུ་བརྣགས་ཏེ་ཀན་ལྷོའི་སློབ་གསོ་དང་འཛུགས་སྐྲུན་ལས་དོན་ལ་མཛད་རྗེས་རྨད་དུ་བྱུང་བ་བཞག། སྤྱི་ལོ་1986ལོར་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པའི་ཕྱག་ཕྱིར་འབྲངས་ནས་སི་ཁྲོན་དཀར་མཛེས་ཁུལ་དང་བོད་ལྗོངས་ཆབ་མདོ་ཁུལ། ཡུན་ནན་བདེ་ཆེན་ཁུལ། ཏཱ་ལའི་གྲོང་ཁྱེར་སོགས་ལ་གཟིགས་རྟོག་གནང་བར་ཕེབས། སྤྱི་ལོ་1987ལོར་ཀུན་གཟིགས་པཎ་ཆེན་བཅུ་པ་མཆོག་གི་ཐུགས་བཀོད་ལྟར། པེ་ཅིན་དུ་ཀྲུང་གོའི་བོད་བརྒྱུད་ནང་བསྟན་སློབ་གླིང་གསར་འཛུགས་གནང་བའི་ གོ་སྒྲིག་ཚོགས་ཆུང་གི་གྲས་སུ་སློབ་དེབ་གསར་སྒྲིག་གི་འགན་གནས་སུ་ཞུགས། སྐབས་དེར་པཎ་ཆེན་རིན་པོ་ཆེས་ཁོང་ལ། ནང་བསྟན་སློབ་གྲྭ་འདི་གསར་དུ་བཙུགས་པ་ལ་སློབ་གསོའི་བྱ་བ་ཉམས་མྱོང་ཅན་གྱི་འགོ་འདྲེན་ཞིག་དགོས། ད་ལྟའི་བླ་སྤྲུལ་ཚོའི་ནང་ན་ཉམས་མྱོང་ཅན་དཀོན། ལྷ་སར་འགའ་རེ་ཡོད་ཀྱང་ལོ་ན་སྨིན་པས་པེ་ཅིན་ལ་སླེབས་རྒྱུ་ཁག་པོ་རེད། ཁྱེད་སློབ་གསོའི་སྡེ་ཁག་ཏུ་ཡོད་པའི་ཉམས་མྱོང་ཡོད། པེ་ཅིན་ལ་ཡོང་ནས་ནང་བསྟན་སློབ་གླིང་གི་འགན་འཁུར་དགོས་ཞེས་བཀའ་གསུང་ཕེབས་པ་ལ། ཁོང་གིས་ཀན་ལྷོ་བོད་ཀྱི་སློབ་གསོར་ཉམས་ཉེན་འབྱུང་དོགས་ཀྱི་ཁག་གཞན་ལ་དཀྲིས་ཏེ་དགོངས་པ་ཞུས། པཎ་ཆེན་རིན་པོ་ཆེའི་དགོངས་པ་གནང་རྗེས། ནང་བསྟན་སློབ་གླིང་དུ་དཔེ་ཁྲིད་ཀྱི་རྒྱུན་བསྐྱང་དགོས་པའི་བཀའ་སྩལ་བ་དང་དུ་བླངས་ཏེ། སྤྱི་ལོ་1998ལོའི་བར་དུ་པེ་ཅིན་ནང་བསྟན་སློབ་གླིང་དུ་གྲུབ་མཐའ་རིས་མེད་ཀྱི་བླ་སྤྲུལ་རྣམས་ལ། གྲུབ་མཐའ་དང་འདུལ་བ་སོགས་ཀྱི་དཔེ་ཁྲིད་ལོ་རེར་ཟླ་གསུམ་རེར་རྒྱུན་ཆགས་སུ་གནང་། དགེ་ལྡན་གྲུབ་མཐའ་འཇམ་མགོན་བསྟན་པའི་མཛེས་རྒྱན་ཡང་སྐབས་དེར་ཀུན་གཟིགས་མཆོག་གི་བཀའ་ལྟར་སློབ་གླིང་གི་དགོས་མཁོ་ལྟར་བརྩམས་གྲུབ་གནང་། སྤྱི་ལོ་1990ལོར་སློབ་དཔོན་ཆེན་མོའི་བསླབ་གནས་དང་གོ་འཕང་ལ་མངའ་བརྙེས་ཤིང་། རྒྱལ་སྲིད་སྤྱི་ཁྱབ་ཁང་གིས་སྐུ་ཉིད་སློབ་གསོའི་ཆེད་ལས་པར་བདམས། སྤྱི་ལོ་1992ལོའི་ཟླ་བརྒྱད་པར་མགར་རྩེ་དགོན་གྲོང་གཉིས་ཀྱིས་གསོལ་བ་བཏབ་པའི་ངོར། དད་ལྡན་མང་ཚོགས་དྲུག་ཁྲི་བརྒལ་བ་ལ་དཔལ་དུས་ཀྱི་འཁོར་ལོའི་དབང་བསྐུར་ཟབ་མོ་བརྒྱུད་ལྡན་བླ་མའི་ཕྱག་བཞེས་ཇི་ལྟ་བ་བཞིན་ཕྱག་ལེན་བྱས་པའི་ལུགས་སུ་གནང་སྟེ། དབང་གི་དཀྱིལ་འཁོར་ལ་རང་བྱུང་འོད་ཀྱི་ཀ་བ་ཤར་བ་སོགས་ཆོས་ཉིད་ལས་འདས་པའི་ཁྱད་ཆོས་དང་རྟགས་མཚན་ངོ་མཚར་རྨད་དུ་བྱུང་བ་མང་པོ་བྱུང་། ཁོང་གིས་དུས་འཁོར་དབང་ཆེན་ཐེངས་བཞི་ལ་གནང་། ལོ་དེར་ཁོང་ཉིད་ལ་ཀན་སུའུ་ཞིང་ཆེན་མི་རིགས་མཐུན་སྒྲིལ་ཡར་རྒྱས་ཀྱི་སྔོན་ཐོན་མྱི་སྒེར་ཞེས་པའི་མཚན་སྙན་ཐོབ་པ་མ་ཟད། 97ལོར་མཚན་སྙན་དེ་ལྟའི་མཚར་དགའ་ཡང་ཐོབ། སྤྱི་ལོ་1980ལོ་ནས་ཆེན་པོ་བོད་ཀྱི་ཆོས་སྲིད་རིག་གནས་གང་གི་འཕེལ་རྒྱས་ལ་ཆེད་དམིགས་དང་དུས་རབས་ཀྱི་དགོས་མཁོ་ལྟར་དུ་མཛད་པའི་གཙོ་བོ་གསུང་གི་མཛད་པ་ལ་གསུང་འབུམ་པོད་བཅུ་ཕྲག་གཅིག་ཏུ་ལོངས་པ་ཞིག་གངས་ཅན་བོད་ཀྱི་རིག་མཛོད་ཀྱི་རྟེན་སྐལ་དུ་བཞག་པའི་གཙོ་ཆེ་བ་དག་ནི། སྙན་ངག་ཚངས་སྲས་བཞད་པའི་སྒྲ་དབྱངས། དགེ་ལྡན་གྲུབ་མཐའ་འཇམ་མགོན་བསྟན་པའི་མཛེས་རྒྱན། ཁྱད་པར་འཕགས་བསྟོད་ཀྱི་འགྲེལ་བ་ཐུབ་དབང་དགྱེས་པའི་མཆོག་སྤྲིན། སྐྱབས་རྗེ་ཨ་རོལ་རིན་པོ་ཆེའི་རྣམ་ཐར། དམ་ཆོས་འདུལ་བའི་ཟིན་བྲིས་ཐུབ་བསྟན་ལྷུན་པོའི་མཛེས་རྒྱན། རེབ་གོང་ཤར་སྐྱབས་མགོན་བདུན་པ་ཆེན་པོའི་རྟོགས་བརྗོད། མགར་རྩེ་དགོན་པའི་གདན་རབས་དང་འབྲེལ་འཇམ་དབྱངས་ལྷ་ཁང་མཐོང་གྲོལ་ཆེན་མོའི་དཀར་ཆག་གཏེར་ལུང་དགོན་པའི་བཅའ་ཡིག་སོགས་མཛད་ཅིང་། དེའི་འཕྲོ་ནས་ཚངས་སྲས་བཞད་སྒྲ་ལ་སྐབས་བཞི་བའི་ཞིང་གྲོང་རང་སྐྱོང་ལྗོངས་15འི་ཁྱད་འཕགས་དཔེ་དེབ་ཀྱི་བྱ་དགའ་དང་། ཀན་སུའུ་ཞིང་ཆེན་སྤྱི་ཚོགས་ཚན་རིག་སྐོར་གྱི་ཁྱད་འཕགས་དཔེ་དེབ་ཀྱི་བྱ་དགའ། ཀན་སུའུ་ཞིང་ཆེན་སློབ་གྲྭ་ཆེན་མོའི་ཁྱད་འཕགས་སློབ་དེབ་ཀྱི་བྱ་དགའ་རྣམས་རིམ་པར་ཐོབ་ཅིང་། རྒྱལ་ཁབ་ཕྱི་ནང་ཀུན་ནས་སློབ་ཆེན་མང་བོའི་ཁྲིད་དེབ་ཏུ་བདམས་ཐོན་བྱུང་། ད་ལྟ་ཁོང་ཉིད་ཀན་སུའུ་མི་རིགས་དགེ་འོས་སློབ་གྲྭ་ཆེན་མོའི་སློབ་སྤྱི་གཞོན་པ་དང་སློབ་དཔོན་ཆེན་མོའི་ཁྲི་བ་ལྷུར་བཞེས་ཀྱིས། སྣོད་ལྡན་དོན་གཉེར་ཅན་མང་བོར་ལྔ་རིག་གི་གྲུ་ཆར་ཕངས་མེད་དུ་སྩོལ་བ་དང་ལྷན། སི་ཁྲོན་ཀན་སུའུ་ཞིང་ཆེན་ཨུ་ཡོན་ལྷན་ཚོགས་ཀྱི་རྒྱུན་ཨུ། སི་ཁྲོན་ཀན་ལྷོ་ཁུལ་གྱི་ཀྲུའུ་ཞི་གཞོན་པ། ཀྲུང་གོའི་ནང་བསྟན་མཐུན་ཚོགས་ཀྱི་ལས་འཛིན་པ། ཀན་སུའུ་ནང་བསྟན་མཐུན་ཚོགས་ཀྱི་ཚོགས་སྤྱི་གཞོན་པ། ཀན་སུའུ་དམངས་སྲོལ་ཞིབ་འཇུག་ཚོགས་པའི་ཚོགས་སྤྱི་གཞོན་པ། ཀྲུང་གོའི་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་གི་གདན་ཞུའི་ཞིབ་འཇུག་པ་དང་། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་གདན་ཞུའི་སློབ་དཔོན་ཆེན་མོ། ཀན་ལྷོ་ཁུལ་བོད་ཀྱི་ཡིག་གཟུགས་མཐུན་ཚོགས་ཀྱི་མཚན་འཛིན་ཀྲུའུ་ཞི་བཅས་སྐུ་ཚེ་གང་བོར་བོད་ཀྱི་ཆོས་ལུགས་རིག་གནས་གང་ཅིའི་ཐད་ལ་ཐུགས་བཞེད་ཟབ་མོ་གནང་སྟེ། འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་གསུམ་གྱི་མཛད་འཕྲིན་ལ་ཉིན་མཚན་དབྱེར་མེད་དུ་གཞོལ་ཞིང་འབྲལ་མེད་སུ་བཞུགས་པ་འདི་ལགས་སོ། ད་ལོ་སྟེ་2016ལོ་འཇམ་མགོན་བླ་མ་ཁོང་ཉིད་དགུང་གྲངས་84པ་དང་། སངས་རྒྱས་ཀྱི་བསྟན་པ་སྤྱི་དང་མར་གྱུར་འགྲོ་བ་ཀུན་གྱི་མགོན་སྐྱབས་དང་དཔུང་གཉེན་དུ། ཞབས་པད་སྲིད་མཐའི་བར་དུ་བརྟན་པར་བཞུགས་སུ་གསོལ་བ་འདེབས་པ་ལ། ས་རུ་སྒེར་11གི་དགེ་འདུན་པ་བརྒྱ་ཕྲག་གཅིག་གིས་ཧོར་ཟླ་2པའི་ཚེས་1ནས་རྒྱལ་བའི་བཀའ་འགྱུར་ཀློག་པ་དང་ཞབས་བརྟན་གང་མང་བསྒྲུབས། ས་ག་ཟླ་བའི་ཚེས་8ཀྱི་ནམ་ལངས་པ་ན་རྟེན་འབྲེལ་ཕུན་སུམ་ཚོགས་པ། ཡུལ་ཕྱོགས་རི་ལུང་ཀུན་ལ་སྨུག་སྤྲིན་གྱི་དར་ཁ་འཐེན་པ་དང་། བཀྲ་ཤིས་ཁ་བའི་མེ་ཏོག་ས་ལ་བབ་ཅིང་ཆོས་དུང་དཀར་རིའི་སྒྲ་དབྱངས་དང་བཅས་ངོ་མཚར་བའི་ལྟས་བཟང་དུ་མས་མདུན་བསུས་ཏེ། འཛམ་གླིང་ཡུལ་གྲུ་ཀུན་ན་གནས་པའི་གྲུབ་མཐའ་རིས་མེད་དང་སྐྱ་སེར་དབྱེར་མེད། ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་བླ་སྤྲུལ་མཁན་ཆེན། སྐྱེས་ཆེན་མཁས་གྲུབ་རྣམས་ཀྱིས་ས་བཀབ་པ་ལྟ་བུའི་རྟེན་འབྲེལ་གྱི་ཤིས་ཚིག་དང་ཞབས་པད་ཡུན་རིང་བརྟན་པའི་ཁ་གཡང་སྨོན་འདུན་སྟོང་ཕྲག་ལྷག་བྱས་པ་དང་། ས་རུ་སྒེར་11གི་དགོན་ཁག་བརྒྱད་གཙོ་བྱས་ཕྱོགས་འདུས་ཀྱི་བླ་སྤྲུལ་དགེ་བཤེས་དགེ་འདུན་པ་སྟོང་ཕྲག་གཅིག་ལྷག་གིས། པ་ཆེན་པོ་གནས་བརྟན་16་གི་སྒོ་ནས་བརྟན་བཞུགས་ལེགས་པར་ཕུལ་བ་དང་། གཏེར་ལུང་དགོན་པ་གཙོ་བྱས་ཏེ་ས་རུ་སྒར་11་གི་ལས་སྣེ་འདུས་སྤྱིས་མགོན་པོ་གང་ཉིད་སྐུ་ཚེ་ཁྲི་ལོར་བཞུགས་པའི་རྟེན་དུ་ཚེའི་ལྷ་མཆོག་རྣམ་པ་གསུམ་གྱི་སྐུ་བརྙན་དང་། རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་རྣམ་རྒྱལ་མཆོད་རྟེན་གྱི་སྐུ་གསུང་ཐུགས་ཀྱི་རྟེན་དང་བཞུགས་གདན་རྒྱབ་ཡོལ་ན་བཟའ་ཆ་ཚང་ཆོས་ཀྱི་འཁོར་ལོ་གསེར་གཡུས་ཐོག་དྲངས་པའི་བཀྲ་ཤིས་རྟགས་བརྒྱད་དང་བཅས་རྒྱུ་འབྱོར་གྱི་དངོས་འབུལ་སྦོམ་མཐོན་པོ་བཏེགས་པ་དང་། ཚེས་9་ཉིན་རེབ་གོང་ཤར་སྐྱབས་མགོན་བརྒྱད་པ་མཆོག་གིས་གཙོས་རེབ་གོང་རོང་བོ་དགོན་ཆེན་གྱི་གྲྭ་ཚང་སོ་སོ་དང་། ཕྱོགས་ཡར་མར་གྱི་དགོན་ཁག་སོ་སོའི་བླ་སྤྲུལ་དགེ་བཤེས་དགེ་འདུན་པ་400་ལྷག་གིས་ཚེའི་ལྷ་མཆོག་འཕགས་མ་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་བུམ་ཕུལ་བ་དང་། ཚེས་9་དང་11་ཉིན་གཉིས་ལ་གཏེར་ལུང་དགོན་གྲོང་གཉིས་ཀྱིས་ཡབ་རྗེ་བླ་མ་གང་ཉིད་དགུང་གྲངས་80་བདེ་བཞེས་ཀྱི་དགའ་སྟོན་ལ་གླུ་དང་གར་གྱིས་མཆོད་པ་ཕུལ། འཇམ་མགོན་བླ་མ་དགྱེས་པའི་མཆོད་སྤྲིན་རྒྱ་ཆེ་ཞིང་། བཀོད་པ་ཕུན་སུམ་ཚོགས་པས་བསྒྲུབ་ཅིང་དགའ་སྟོན་གྱི་ཉིན་དེར། རྟེན་འབྲེལ་སྦྲང་ཆར་གྱི་མེ་ཏོག་ཐེངས་གསུམ་ལ་བབས་པས་བླ་སློབ་མཆོད་ཡོན་ཉེ་འབྲེལ་དང་བཅས་པ་སྤྲོ་བའི་སེམས་དགའ་ཞིང་འཛུམ་པའི་ཡིད་དང་བའི་ངང་ཡབ་རྗེ་བླ་མ་མཆོག་གི་སྐུའི་གྱ་སྟོན་ལ་ལེགས་པར་རོལ། མཇུག་མཐར་འཇམ་མགོན་བླ་མ་ཁོང་ཉིད་སྐུ་ཚེ་མི་འགྱུར་རྡོ་རྗེའི་གཤིས་སུ་བརྟན་ཅིང་། སངས་རྒྱས་ཀྱི་བསྟན་པ་སྤྱི་དང་མཁའ་ཁྱབ་འགྲོ་བ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བའི་གཟིགས་སྐྱོང་གནང་སྟེ། དག་དང་མ་དག་པའི་གདུལ་བྱ་བྱེ་བའི་ཚོགས་ལ་ཟབ་རྒྱས་དམ་པའི་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་དུ་བསྐོར་བ་དང་། ལུང་རྟོགས་ཡོན་ཏན་གྱི་བསྟན་པ་རིན་པོ་ཆེའི་ཕྱོགས་ཐམས་ཅད་ནས་ཡུལ་གྲུ་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་སྨོན་ལམ་གང་རྒྱས་བཏབ་པ་དེ་བཞིན་ཉིད་དུ་འགྲུབ་པར་གྱུར་ཅིག་གུ།